ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེ་རིང་བོད་རྒྱལ་ལོ་2149་བོད་ཟླ་12པའི་ཚེས་12དང་སྤྱི་ལོ་2023ལོའི་སྤྱི་ཟླ་2པའི་ཚེས་2། རེས་གཟའ་ཕུར་བུ་ཉིན་གྱི་བོད་དང་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་ཅིག་གུས་མོ་ཚེ་རིང་དབང་མོས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབྱིན་ཇིའི་ཨོག་སི་ཕོར་ཌི་དབུས་གནས་སྡིངས་ཆའི་ཐོག་ལ་བོད་དོན་གསུང་བཤད་གནང་སྟེ། དབྱིན་ཇིའི་ནང་དུ་ཉིན་གྲངས་གཉིས་རིང་གི་མཛད་རིམ་ཁག་ལེགས་པར་གྲུབ་རྗེས། ཁ་སང་ཚེས་1ཉིན་གྱི་དགོང་དྲོར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་ཕྱོགས་ཕེབས་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་2023ལོའི་སྤྱི་ཟླ་དང་པོའི་ཚེས་29ཉིན་ནས་སྤྱི་ཟླ་2པའི་ཚེས་17ཉིན་གྱི་བར་དབྱིན་ཇི་དང་ཨ་མི་རི་ཁ། ཁ་ན་ཌ་ཡི་ནང་གཞུང་འབྲེལ་གཟིགས་སྐོར་ཕེབས་བཞིན་ཡོད་པ་ལྟར། ཚེས་31ཉིན་ནས་ཁ་སང་ཚེས་1ཉིན་གྱི་བར་ཉིན་གྲངས་གཉིས་ཀྱི་རིང་ལ། སྲིད་སྐྱོང་མཆོག་གིས་དབྱིན་ཇི་ལ་རྟེན་གཞི་བྱས་ཡོད་པའི་ཨོག་སི་ཕོར་ཌི་མཉམ་འབྲེལ་སྡིངས་ཆའི་ཐོག་ལ་བོད་དོན་དང་འབྲེལ་བའི་གསུང་བཤད་གནང་ཡོད་པ་དང་། ས་གནས་སུ་བི་བི་སི་གསར་ཁང་གིས་བཅར་འདྲི་དང་ལེན་གནང་འདུག། གཞན་དབྱིན་ཇིའི་གནད་ཡོད་མི་སྣ་དང་མཁས་དབང་ཁག་ཅིག་ཨོག་སི་ཕོར་ཌི་གཙུག་ལག་སློབ་ཆེན་ནང་གི་བོད་པའི་སློབ་ཕྲུག་ཚོ་དང་མཇལ་མོལ་གནང་འདུག། དེ་སྔ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་རྣམ་གཉིས་ཀྱང་གདན་ཞུས་ཀྱིས་བོད་དོན་གསུང་བཤད་གནང་མྱོང་བ་རེད། ཁ་སང་ཚེས་1ཉིན་གྱི་དགོང་དྲོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་ཕེབས་ཡོད་པ་དང་། ཨ་རིའི་གཞུང་གི་གནད་ཡོད་མི་སྣ་ཁག་དང་། དེ་བཞིན་ས་གནས་བོད་ཀྱི་ཚོགས་པ་སྐྱིད་སྡུག་ཁག་དང་མང་ཚོགས་བཅས་ལ་མཇལ་འཕྲད་གནང་འཆར་ཡོད་ཅིང་། ཨ་རིའི་ནང་གི་མཛད་རིམ་ཁག་ལེགས་པར་གྲུབ་རྗེས། སྲིད་སྐྱོང་མཆོག་འཆར་ཅན་ལྟར་ཁ་ན་ཌ་ལ་གཞུང་འབྲེལ་གྱི་ཕྱོགས་ཕེབས་གནང་རྒྱུ་རེད་འདུག། ཡུ་རོབ་མནའ་འབྲེལ་གྱི་དབུ་ཁྲིད་དེ་རིང་རེས་གཟའ་ཕུར་བུ་ཉིན་ལ་ཡུ་ཁུ་རེན་གྱི་རྒྱལ་ས་ཀིའི་ཧྥུ་ལ་ཕེབས་འབྱོར་གྱིས་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད་པ་དང་། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་དམག་འཁྲུག་ལངས་ནས་ལོ་1འཁོར་བའི་ཉིན་མོ་སླེབས་གྲབས་ཡོད་པ་དང་བསྟུན་ནས། ཨུ་རུ་སུའི་བཙན་འཛུལ་བྱེད་ཤུགས་ཆེ་རུ་བཏང་སྲིད་པའི་ཉེན་བརྡ་བཏང་གནང་འདུག། ཡུ་རོབ་མནའ་འབྲེལ་དང་ཡུ་ཁུ་རེན་གྱི་དབུ་ཁྲིད་ཚོས་སང་ཉིན་རེས་གཟའ་པ་སངས་ཉིན་ལ་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། ཡུ་རོབ་མནའ་འབྲེལ་གྱིས་ཡུ་ཁུ་རེན་གྱི་གནས་སྟངས་ཐད་ལ་ལྟ་ཕྱོགས་དང་། གཞི་རྩའི་རྨང་གཞི་འཛུགས་སྐྲུན་ཞིག་གསོ། རོགས་སྐྱོར་གྱི་ལས་དོན། འབྲུ་རིགས་བདེ་འཇགས་ཀྱི་གནད་དོན་དང་། དེ་བཞིན་ཡུ་ཁུ་རེན་དེ་ཡུ་རོབ་མནའ་འབྲེལ་གྱི་ཁོངས་སུ་འཛུལ་ཞུགས་བྱ་རྒྱུ། ཡར་ཞུ་བྱེད་རྒྱུ་སོགས་ཀྱི་སྐོར་ལ་གྲོས་མོལ་གནང་རྒྱུ་རེད་འདུག། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ཁ་སང་རེས་གཟའ་ལྷག་པའི་ཉིན་གྱི་དགོང་དྲོ་རུ་སྤེལ་བའི་གཏམ་བཤད་ནང་དུ། ཨུ་རུ་སུས་རིང་མིན་སྤྱི་ཟླ་2པའི་ཚེས་24སྟེ་དམག་འཁྲུག་ལངས་ནས་ལོ་1འཁོར་བའི་ཉིན་མོ་དང་སྟབས་བསྟུན་ནས། བཙན་འཛུལ་བྱེད་ཤུགས་ཆེ་རུ་བཏང་སྲིད་པའི་ཉེན་བརྡ་བཏང་གནང་འདུག། ཨུ་རུ་སུས་ཉིན་དེའི་དགོང་དྲོ་ཙམ་ལ་དོ་ནེ་སི་ཀིའི་ཤར་རྒྱུད་གྲོང་ཁྱེར་ཁ་ར་མ་ཐོར་སི་ཀི་ནང་གི་སྡོད་ཁང་བརྒྱད་ལ་གཏོར་རྒོལ་བཏང་ནས། ཉུང་མཐའ་ཡང་མི་གསུམ་ལ་འཆི་སྐྱོན་དང་མི་20ལ་རྨས་སྐྱོན་བྱུང་བཅུག་འདུག། ཨ་མི་རི་ཁས་རེས་གཟའ་ལྷག་པའི་ཉིན་ལ་ཨུ་རུ་སུས་ཡུ་ཁུ་རེན་ལ་བཙན་འཛུལ་ཆེད་དུ་གོ་ལག་ཉོ་སྒྲུབ་བྱེད་མཁན་གྱི་ཚོང་ལས་དཔོན་རིགས་འགའ་ཤས་ཐོ་གཞུང་ནག་པོ་ནང་དུ་བཅུག་འདུག། ཨ་མི་རི་ཁ་དང་ཧྥི་ལི་ཕིན་སི་བར་དམག་འཐབ་ཀྱི་རྟེན་གཞི་འཕར་མ་ཞིག་ཁ་སྣོན་བྱ་རྒྱུར་གྲོས་འཆམ་བྱུང་འདུག། ཨ་རིའི་རྒྱལ་སྲུང་དྲུང་ཆེ་ཨོ་སི་ཐིན་ལགས་དང་ཧྥི་ལི་ཕིན་གྱི་རྒྱལ་སྲུང་འགན་འཛིན་གཉིས་རེས་གཟའ་ཕུར་བུ་ཉིན་ལ་བཀའ་མོལ་གནང་རྗེས། ཨ་རིའི་དམག་གིས་བེད་སྤྱོད་གཏོང་བཞིན་པའི་ཧྥི་ལི་ཕིན་ནང་གི་དམག་དོན་རྟེན་གཞི་དེ་སྔ་ལྔ་ཡོད་པ་དེ་ད་ལྟ་ཁ་སྣོན་བྱས་ནས་དགུ་ལ་བཏང་ཡོད་པ་གསལ་བསྒྲགས་བསྐྱངས་འདུག། གསལ་བསྒྲགས་དེ་ལས་གསར་དུ་ཁ་སྣོན་བྱས་པའི་དམག་དོན་རྟེན་གཞི་བཞི་པོ་ཡོད་ས་ཡི་གནས་ཡུལ་གསལ་པོ་བསྟན་མེད་ཀྱང་། ཧྥི་ལི་ཕིན་གྱི་དམག་དོན་འཐབ་ཇུས་ཀྱི་ཐོག་ནས་ས་གནས་གལ་ཆེན་ཞིག་ལ་ཡིན་པ་གསལ་སྟོན་གནང་འདུག། ཡང་ཉིན་དེ་ལ་ཨ་རིའི་རྒྱལ་སྲུང་དྲུང་ཆེ་ཨོ་སི་ཐིན་གྱིས་ཧྥི་ལི་ཕིན་གྱི་སྲིད་འཛིན་དང་མཇལ་འཕྲད་གནང་འདུག་ལ། རེས་གཟའ་ལྷག་པའི་ཉིན་ལ་ཡུལ་དེའི་ལྷོ་ཕྱོགས་སུ་བཅའ་སྡོད་ཨ་རིའི་དམག་དཔུང་ལ་འཚམས་གཟིགས་གནང་འདུག། ཨ་རི་དང་ལྷོ་ཀོ་རི་ཡ་ཡིས་མཉམ་འབྲེལ་དམག་སྦྱོང་སྤེལ་བའི་རྗེས་སུ། བྱང་ཀོ་རི་ཡའི་ཕྱོགས་ནས་དེ་ནི་ཀོ་རི་ཡ་གླིང་ཕྲན་གྱི་མཚམས་ལས་བརྒལ་མི་རུང་བའི་དམར་ཐིག་གི་མཐའ་མའི་ཚད་ལ་སླེབས་སོང་ཞེས་བརྗོད་དེ། དགོས་མཁོ་བྱུང་ན་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་ནས་ལན་པ་སློང་རྒྱུ་དང་། ཨ་རི་དང་མཉམ་དུ་གྲོས་མོལ་བྱ་རྒྱུ་ལ་ངོས་ལེན་མེད་ཅེས་བརྡ་ལན་སྤྲད་འདུག། ཨ་མི་རི་ཁས་ད་ལན་ཁོ་ཚོའི་མདེལ་ཡུལ་གནམ་གྲུ་5000གིས་ལྷོ་ཀོ་རི་ཡ་དང་མཉམ་འབྲེལ་དམག་སྦྱོང་སྤེལ་བ་དེ་ནི་བྱང་ཀོ་རི་ཡ་ཡི་ཉེན་ཁ་ལ་རྒོལ་ལན་སློང་ཆེད་ཡིན་པ་དང་། ཉེ་བའི་ལོ་འགའ་ཤས་རིང་ལ་བྱང་ཀོ་རི་ཡ་ཡིས་མཐའ་ཁུལ་རྒྱལ་ཁབ་ཚོ་ལ་འཁྲུག་རྐྱེན་སློང་བའི་ཚད་དེ་མཐོ་ཤོས་སུ་སླེབས་ཡོད་པ་བརྗོད་འདུག། ན་ནིང་ལོར་བྱང་ཀོ་རི་ཡ་ཡིས་ཁྱོན་མེ་ཤུགས་འཕུར་མདེལ་95འཕེན་ཡོད་པ་དང་། དེ་ནི་ལོ་རྒྱུས་ཐོག་མང་ཤོས་ཆགས་ཡོད་པ་མ་ཟད། ལྷོ་ཀོ་རི་ཡ་དང་ཉི་ཧོང་ཕྱོགས་ནས་དེ་དོན་ཐད་ཐེངས་འགའ་ཤས་ལ་ཉེན་བརྡ་བཏང་དགོས་འཁེལ་ཡོད་པ་རེད། ཨ་རིའི་ལྷོ་རྒྱུད་ཀྱི་ས་ཁུལ་མང་པོ་ཞིག་གི་ནང་དུ་ཉིན་གྲངས་གསུམ་གྱི་རིང་ཁ་མ་ཆར་འབབ་ནས་གྲང་ངར་ཆེ་བའི་གནམ་གཤིས་ཀྱི་ཤུགས་རྐྱེན་ངན་པ་ཐེབས་ཡོད་པ་དང་། ད་ཕན་གནམ་གྲུ་2200ལྷག་གི་འགྲུལ་བཞུད་མཚམས་བཞག་དགོས་བྱུང་ཡོད་པ་མ་ཟད། མི་མང་འབུམ་ཕྲག་འགའ་ཤས་ལ་གློག་ཆད་པར་སློབ་གྲྭ་ཁག་སྒོ་རྒྱག་དགོས་བྱུང་ཡོད་པའི་གནས་ཚུལ་ཐོན་འདུག། ཨ་རིའི་མངའ་སྡེ་ཊེག་སཱས་དང་མེག་སི་ཀོ་ས་མཚམས་སུ་འཁེལ་བའི་མངའ་སྡེ་ཨོ་ཁ་ལ་ཧོ་མ། ཨར་ཁན་ས། ལུ་ཨི་ཟི་ཨེ་ན། ཊེ་ནེ་སི། མི་སི་སི་པི་གི་ས་ཁུལ་འགའ་ཤས་ལ་གནམ་གཤིས་གྲང་ངར་ཆེ་དྲགས་པའི་ཉེན་བརྡ་བཏང་དགོས་བྱུང་འདུག། གནམ་གཤིས་རིག་པ་བ་ཚོས་ད་ལྟ་མངའ་སྡེ་ཊེག་སཱས་ནང་གི་གནས་སྟངས་སྡུག་ཤོས་ཡིན་ཞིང་། སེར་ཆར་འདྲེས་མ་བབས་ཏེ་ཊེག་སཱས་མངའ་སྡེའི་རྒྱལ་ས་ཨོ་སི་ཐིན་ལ་མོ་ཊ་གདོང་ཐུག་བརྒྱབ་པའི་དོན་རྐྱེན་ཐེངས་མང་བྱུང་སྟེ། ད་ཕན་ཉུང་མཐའ་ཡང་མི་གཅིག་ལ་སྲོག་སྐྱོན་ཕོག་ཡོད་པ་དང་། གྲང་ངར་ཆེ་བའི་གནམ་གཤིས་དེ་རིམ་བཞིན་བྱང་རྒྱུད་ཀྱི་མངའ་སྡེ་ཨོ་ཁ་ལ་ཧོ་མ་དང་ཨར་ཁན་ས། ཊེ་ནེ་སི། མི་སི་སི་པི་བཅས་ཀྱི་ས་ཁུལ་འགའ་ཤས་སུ་གནས་སྤོས་ནས་རིམ་བཞིན་ཡལ་འགྲོ་རྒྱུ་ཡིན་ཡང་། དེ་རིང་རེས་གཟའ་ཕུར་བུ་ཉིན་གྱི་བར་དུ་གོང་ཞུས་ས་ཁུལ་དེ་དག་གི་ནང་དུ་མུ་མཐུད་ནས་གནམ་གཤིས་ངན་པའི་ཤུགས་རྐྱེན་ཐེབས་རྒྱུ་རེད་འདུག། དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་གོང་ལ་བོད་དང་འབྲེལ་བའི་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འདི་ལོའི་སྤྱི་ཟླ་12པའི་ཚེས་9ཉིན་རྒྱ་ནག་གཞུང་གིས་ཆ་བགོས་བྱས་པའི་བོད་རང་སྐྱོང་ལྗོངས་ཞེས་པའི་སྐབས་11པའི་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་རྒྱུན་ལས་ལྷན་ཁང་གིས་བོད་རང་སྐྱོང་ལྗོངས་ཀྱི་དྲ་རྒྱའི་ཆ་འཕྲིན་གྱི་དོ་དམ་ཁྲིམས་སྲོལ་ཟེར་བ་ཞིག་གཏན་འབེབས་བྱས་ཡོད་པ་དེ་ཁ་སང་སྤྱི་ཟླ་2པའི་ཚེས་1ཉིན་ནས་དངོས་སུ་ལག་ལེན་བསྟར་འགོ་ཚུགས་ཡོད་པ་དང་། དོན་ཚན་30ཡོད་པའི་སྲོལ་ཡིག་དེའི་ནང་དུ་དྲ་རྒྱའི་ཐོག་སྲིད་དོན་དང་ཆོས་ལུགས། ནད་ཡམས། ཁོར་ཡུག་སྐད་ཡིག་སོགས་ཕྱོགས་ཡོངས་ཀྱི་གནད་དོན་ཐད་གླེང་སློང་དང་བརྒྱུད་སྤེལ་བྱེད་མི་ཆོག་པ་བཀོད་འདུག་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་རིགས་རྫས་DNA བསྡུ་རུབ་བྱེད་པར་ཡོ་ཆས་ཚོང་འབྲེལ་བྱེད་མཁན་ཨ་རིའི་Thermo Fisher ཞེས་པའི་རྒྱལ་སྤྱིའི་ཚོང་ལས་སྡེ་ཚན་གྱི་བྱ་སྤྱོད་ལ་ངོ་རྒོལ་ཆེད་དུ། Hands Off Tibetan DNA ཞེས་པའི་མིང་བྱང་འོག་ཏུ་གོ་ལ་ཀུན་ཁྱབ་ཀྱི་དྲ་རྒྱའི་ངོ་རྒོལ་ལས་འགུལ་ཞིག་སྤེལ་བཞིན་ཡོད་པ་ལྟར། ཁ་སང་ཡུ་རོབ་སྦེལ་ཇམ་ནང་གི་ས་གནས་བོད་མི་དང་ཡུལ་མི། དེ་བཞིན་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་བོད་མིའི་རིགས་རྫས་DNA ལ་རྒྱ་ནག་གཞུང་གིས་ལག་པ་འཆང་མི་ཆོག་པ་དང་། ཨ་རིའི་Thermo Fisher བཟོ་ཚོང་ཁང་གིས་རྒྱ་ནག་གཞུང་ལ་དེའི་ཐད་ཡོ་ཆས་མཁོ་སྤྲོད་མཚམས་འཇོག་བྱེད་དགོས་པའི་ངོ་རྒོལ་ལས་འགུལ་སྤེལ་འདུག་རང་ལོ་56ཡིན་པའི་ཆབ་སྲིད་བཙོན་པ་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་ཀྱིས་ལི་ཐང་རྫོང་གི་བྱང་པ་གྲོང་རྡལ་དུ་སྡེ་པ་ཤོག་ཁག་གཉིས་སུ་བཅད་པ་འདུམ་འགྲིག་གནང་རྐྱེན་སོགས་ལ་ཉེས་འཛུགས་ཀྱིས་རྒྱ་ནག་གཞུང་གིས་2022ལོའི་སྤྱི་ཟླ་3པའི་ནང་དུ་བཙོན་འཇུག་བྱས་ཏེ། བཙོན་ཁང་དུ་སྡོད་རིང་དམ་པ་ཁོང་གཟུགས་གཞི་བདེ་མིན་གྱིས་ལི་ཐང་རྫོང་གི་སྨན་ཁང་དུ་ཁྲིད་ཡོད་ཀྱང་སྟབས་མ་ལེགས་པར་ཟླ་བ་གོང་མའི་ཚེས་26ཉིན་ལ་འདས་གྲོངས་སུ་ཕྱིན་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་འདེམས་ཐོན་སྲིད་འཛིན་སྐུ་ཞབས་པེ་ཊར་པ་ཝེལ་མཆོག་ལ་དགའ་བསུ་ཡི་འཚམས་འདྲི་ཞུས་གནང་འདུག་མཚམས་འདི་ནས་དེ་རིང་གི་བོད་དང་འཛམ་གླིང་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གྲུབ་པ་ཡིན། ལྷན་རྒྱས་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།